ཤིས་བདེ་ལེགས། སྔ་དྲོ་བདེ་ལེགས། གུས་པ་ཀརྨ་བློ་གྲོས་ཡིན། ཀལ་གྷ་རི་ནས་ཡིན་རོ། ཨ་ནི་ད་ད་རིང་ངེད་ཀྱི་འདི་ཀལ་གྷ་རི་ནང་ལོགས་ལ་ཡ་མོལ་ག་ཚོད་ཡོད་མེད་ཅིག་ངས་ཅིག་བལྟས་ན་བསམ་སོང་རོ། ཕྱི་ལོགས་ལ་ད་ལྟ་ང་ཚོ་ད་ཀལ་གྷ་རི་གི་ད་ལྟ་ང་ཚོ་ཤོ་པིང་མོལ་དེ་འདྲ་ཡོད་རོ། ཉོ་ཆ་རྒྱག་ས་དེ་འདྲ་དེ་འདྲས་ད་ཀལ་གྷ་རི་དཔེ་མང་པོ་རེད། ཀལ་གྷ་རི་འདྲ་བོ་བྱས་ན་ད་ད་ལྟ་ཡང་ཀྲོ་རོན་ཀྲོ་དེ་གི་ཁོ་ཚོ་གྲོགས་པོ་དང་ཚང་མ་གི་ཡང་ཅིག་ཧ་གོ་ཡ་གལ་ཆེན་པོ་རེད། ག་རེ་ཡིན་ན་བི་གི་ད་ལྟ་ཀལ་གྷ་རི་གི་གནས་ཚུལ་སྐོར་ལ་ཡ་ད་ལྟ་ཁ་སི་ད་མ་ཚད་ངས་དང་པོ་ད་རིང་ངས་འདི་ཞུས་ན་བསམ་སོང་། འདི་རེད། མོལ་སྐོར་ལ། མོལ་ང་ཚོ་དེ་ཀལ་གྷ་རི་ནང་འདྲ་བྱས་ན་མོལ་འདྲ་བོ་ཅིག་ག་ཚོད་ཡོད་ཟེར་ན་མོལ་བརྒྱད་ཙམ་ཡོད་རེད། ད་མོལ་ག་འདྲས་ཤིག་ཡོད་ཟེར་ན་མོལ་ད་སྐད་གྲགས་ཆེན་པོ་དེ་འདྲ་ཡང་གཉིས་གསུམ་ཅིག་ཡོད་རེད། ཡག་པོ་དེ་འདྲས་ད་མི་ཀལ་གྷ་རི་གི་ད་འགྲོ་ས་ཡག་ཤོས་ད་འཆམ་ས་ད་ཉོ་ཆ་རྒྱག་ས་ཡག་ཤོས་འདྲ་བོ་དེ་འདྲས་གསུམ་ཙམ་ཡོད་རེད། འོ་འདི་ག་རེ་ག་རེ་ལབ་ན་ཨ་ནི་ད་ལྟ་ད་མེན་ད་ཤིན་ལུང་མོལ་དེ་མོལ་ཆེ་ཤོས་ཡག་ཤོས་ཅིག་བརྩི་གི་རེད། ཤིན་ལུང་མོལ་དེ་ཤིན་ལུང་མོལ་དེ་ད་ལྟ་དེ་སའུཐ་ཨིསྟ་དང་སའུཐ་ཝེསྟ་གི་བར་ལ་ཡོད་རེད། སེན་ཊར་སི་ཊི་རི་ཊི་ཨེ་རི་ཡ་རེད་ད། དེ་ནས་གཉིས་པ་དེ་ད་ལྟ་དེ་ཀྲོ་སི་ཨའི་ལན་མོལ་ཆགས་པ། ཀྲོ་སི་ཨའི་ལན་མོལ་དེ་མོལ་ཆེ་ཤོས་གཉིས་པ་ཆགས་པ། ད་ནང་ལ་ཡང་ཉོ་ཆ་རྒྱག་ས་དཔེ་ཡག་པོ་རེད། མི་མང་པོ་འགྲོ་ས་དེ་རེད། གསུམ་པ་དེ་ག་རེ་ཟེར་ན་ཌའུན་ཊའུན་མོལ། ཌའུན་ཊའུན་མོལ་དེ་དཔེ་ཡག་པོ་རེད། ཡང་ཆེན་པོ་འགྲོ་ཆོག་བདེ་བོ་ཡག་པོ་ཡོད་རེད། དེ་ནས་ག་པར་སླེབས་པ་ཟེར་ན་ནོརཐ་ཝེསྟ་ཕྱོགས་ཆགས་པ་རེད། མར་ཀེཊ་མོལ། མར་ཀེཊ་མོལ་འགྲོ་ཡིན་ན་ཡང་ནོརཐ་ཝེསྟ་གི་ཕྱོགས་ཨེ་རི་ཡ་མང་ཆེ་ཤོ་པིང་མོལ་བྱེད་ས་རེད། ད་དེ་ནས་མར་འགྲོ་སོང་ན་ནི་སའུཐ་ཨིསྟ་ལ་སུ་ཡོད་རེད་ཟེར་ན་སའུཐ་ཨིསྟ་ལ་འདི་རེད། སའུཐ་ལེན་མོལ། ཡང་འདི་མོལ་ཡག་ཐག་ཆོད་ཅིག་ཡོད་རེད་བ། ད་དེ་ནས་ནོརཐ་ཨིསྟ་ཕྱོགས་ལ་ནོརཐ་ཨིསྟ་ལ་མོལ་གསུམ་བཞི་ཅིག་ཡོད་རེད་བ། གསུམ་འདི་ག་རེ་ལབ་ན་སན་རིཇ་མོལ་ཡོད་རེད། ཨ་ནི་ཌིར་ཕུཊ་མོལ་ཡོད་རེད། དེ་ནས་ཀྲོ་སི་ཨའི་ལན་མོལ་རེད་ད། དེ་བཞིན་ད་ད་རིང་ང་ཚོ་ག་པར་འགྲོ་ཡིན་ན་ཀྲོ་སི་ཨའི་ལན་མོལ། ཀྲོ་སི་ཨའི་ལན་མོལ་དེ་ག་འདྲས་བྱེད་མིན་གྱི་ཆུ་ཚང་མ་བལྟས་འགོ། ཨ་ནི་ཀྲོ་རོན་ཀྲོ་ཡོད་མཁན་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཅིག་ལ་མཇལ་ཡོད་མ་རེད། ངས་དེ་ནས་མར་མུབ་བྱེད་ད་ངས། ཨོ་ཤེ་ངའི་ལག་པ་ལས། མི་ཟི་རོ་ལུས་དེ། ད་ཀལ་གྷ་རི་ད་གངས་ག་འདྲ་བབས་ཤག་འདུག་གངས་བབས་ཀྱི་རེད། དེ་ལས་གངས་དེ་ཏོག་ཙམ་བབས་ཀྱི་རེད། ད་ཡང་ཉི་མ་དཔེ་སྐྱིད་པོ་ཞེ་པོ་ཤར། ད་ཉི་མ་གངས་རྒྱག་ཚར་ཞུ་ཉི་མ་རེད། གནམ་གཤིས་ཕར་ཐིབས་བསྡད་རྒྱུ་འདྲ་ཡོད་མ་རེད། གནམ་གཤིས་དཔེ་སྐྱིད་པོ་རེད། ཉི་མ་ཡག་པོ་དཔེ་ཤར་རེད། གངས་རྒྱག་ཚར་གངས་མང་པོ་རྒྱག་དུས་གྲང་མདོག་འདྲ་རེད། ཉི་མ་ཤར་དེ་ཡང་ཚ་མདོག་མདོག་རེད་བཟོ་རེད། གནམ་གཤིས་དཔེ་ཀལ་གྷ་རི་གནམ་གཤིས་དཔེ་དགའ་པོ་ཡོད། ཨ་ནི་ད་ད་ལྟ་ང་ཚོ་ཀྲོ་སི་ཨའི་ལན་མོལ་ལ་སླེབས་འགྲོ་ཡོད་རེད་བ། ད་ད་ལྟ་ཌིར་ཕུཊ་ཨེག་ཛིཊ་མར་བྱས་སོང་ན། ཌིར་ཕུཊ་ནས་ཕར་མར་ཐོན་ན་སྐར་མ་1། ད་ལྟ་ངས་དེ་ག་ཡིན་སི་ཊོ་ནི་ཌེལ་ཧའི་ཝེ་རིང་རོཌ་ནས་མར་ཐོན་འགྲོ་ཡིན་པ། དེ་བྱས་ནས་ད་ད་ལྟ་དེ་ནེག་སི་ཨེག་ཛིཊ་ད་ལྟ་ཌིར་ཕུཊ་ཐུག་འགྲོ་རེད། ཨ་ནི་ཏིང་གི་ཏིང་གི་བྱེད་དགོས། ཨ་ནི་ཡ་ཨ་ནི་ག་ལ་འོ་རེད་ད། ལམ་ཁ་གངས་སྡུག་ཅག་རེད་བ། མཚམས་མཚམས་དེ་ནས་ཡང་གཟབ་གཟབ་མ་བྱས་ན་ཨའི་སི་དང་དེ་འདྲའི་ལམ་ཁ་ལ་ཨའི་སི་དེ་འདྲ་ཡོད་ན་ཡང་སི་ལིབ་རི་ཤོས་དེ་བྱེད་ཀྱི་འདུག་དེ་ནས་དེ་ནས་ཕར་བལྟས་ན་ང་ཚོ་ད་ལྟ་ཀྲོ་སི་ཨའི་ལན་མོལ་ཕར་སླེབས་འགྲོ་གི་རེད། ད་དེ་རིང་མར་འགྲོ་དུས་འདི་འོག་དེ་ལ་ད་ལྟ་དེ་ཧོ་རི་ཛན་མོལ་ལབ་ཅིག་གསར་པ་ཞིག་བཟོས་རེད། འདི་བཟོ་མཁན་དེ་རྒྱ་ནག་ཅིག་རྒྱ་ནག་མི་ཅིག་ཡིན་ས་རེད། རྒྱ་ནག་ཚོང་པ་ཅིག་ཁོས་ཀྱི་བཙུགས་ཡིན་ས་རེད། ད་དེ་བཙུགས་དུས་ག་རེ་ཟེར་ན་དེ་ལ་ཀྲོ་སི་ཨའི་ལན་མོལ་མཉམ་དུ་ཐུག་བསྡད་རེད་བ། དེ་ཕྱིན་ད་ལྟ་ཚོང་དེ་མར་ཀེཊ་དེ་དཔེ་ད་ག་ལ་བ་རེད། ད་ལྟ་དེ་ཌའུན་རེད། ད་ག་ལྟར་ཌའུན་རེད་དུས་ཙམ་པ་ནས་ད་ལྟ་འདི་ནང་ལ་སི་ཊོལ་དཔེ་མང་པོ་སྟོང་པ་རེད། དེ་ངས་བསྟན་དགོས། ད་ལྟ་ཁྱེད་རྣམ་པ་ཡང་གཟིགས་ཡས་ཧ་གོ་ན། དེ་ད་ལྟ་ཀྲོ་སི་ཨའི་ལན་མོལ་ད་ང་ཚོ་ད་ལྟ་ཀྲོ་སི་ཨའི་ལན་མོལ་འགྲོ་གི་རེད། ཨེག་ཛིཊ་བྱེད་དགོས་རེད། ཨ་ནི་ཁྱེད་ཀྱིས་ཨེག་ཛིཊ་བྱེད་དུས་ཙམ་པ་ནས་ཀྲོ་སི་ཨའི་ལན་མོལ་དེ་ང་ཚོ་སའིཌ་ཕྱོགས་ལ་ཡོད་རེད། ད་ལྟ་ངེད་ཀྱི་རའིཊ་སའིཌ་ཕྱོགས་ལ་ང་ཚོ་ཨ་ནི་མོལ་དེ་ད་དེ་མཐོང་གི་འདུག་དེ་ཧོ་རི་ཛན་མོལ་ལ་ཡོད། དེ་ཧོ་རི་ཛན་མོལ་ནང་ལོགས་ར་འདི་རེད། ད་ང་ཚོ་གི་ཀྲོ་རོན་ཀྲོ་འདྲ་བོ་ཡིན་ན་ད་ལྟ་ང་ཚོ་གི་མ་ལ་ལ་འདི་ཡོད་བ། ག་རེ་ཕེ་རི་མར་ཀེཊ་ལ་ཅིག་བཙུགས་འདུག་འོ་དེ་ནས་ཕ་གི་ཕ་མ་མར་ཀེཊ་འདྲ་བོ་དེ་ནས་འོ་དེ་ནས་ནང་ལ་སི་ཊོལ་དཔེ་མང་པོ་བཟོ། སི་ཊོལ་འདྲ་མི་འདྲ་མང་པོ་བཟོ། ཨ་ནི་སི་ཊོལ་ནང་ལོགས་ལ་རྒྱ་མི་གི་པེ་ཤ་མང་པོ་བཟོས་འདུག་ད་ལ་མར་ཀེཊ་འགོ་བཙུགས་ཏེ་ནིའུ་ཧོ་རི་ཛན་མོལ་ལ་ཞིག་འདུག་དེ། ད་འདི་ནང་ལོགས་ལ་ཁོ་ར་སི་ཊོལ་ཁོ་ར་500་600ཞིག་ཡོད་ད། 500་600ཡོད་དུས་ཙམ་པ་ནས་མར་ཀེཊ་ཌའུན་ཆགས་ནས་ཨ་ནི་ཚོང་མི་དེ་ངས་མ་ར་ད་ལྟ་ཌའུན་རེད་བས། ད་དེ་ཀྲོ་སི་ཨའི་ལན་མོལ་འདིར་དེ་དེ་མཐོང་གི་འདུག་དེ། དེ་པྲོ་བེ་སི་པྲོ་ལ་ཤོབ་ལ་ཨའུཊ་ཌོར་ལ་ཤོབ། འོ་ད་འདི་རེད། ནང་ལོགས་ལ་ནང་ལོགས་ངས་བསྟན་དགོས། ད་ལྟ་དཔེ་ཧ་ལས་སྙིང་རྗེ་མོ་དེར་ལྟ་ཡ་རེད། ཨ་ནི་ཚང་མ་ལ་ཡག་པོ་སྤྲོ་བོ་ཡོང་བའི་རེ་བ་ཡོད་ཞུ། ཞུ་ཡས་ཡིན། ཨ་ནི་རྗེས་ལ་ཕ་གི་ལ་མཇལ་ཡོང་མ་རེད། ཨ་ནི་ལགས་སོ། ལགས་སོ་ལེ། ད་ད་ལྟ་ང་ཚོ་ཀོ་རོ་སི་ཨའི་ལན་མོལ་སླེབས་རོ། ཨ་ནི་ད་ད་ལྟ་ང་ཚོ་དེ་འགྲོ་གི་ཡོད། གནམ་གཤིས་ཕྱི་ལོགས་བསིལ་པོ་དཔེ་འདུག་ཨ་ནི་ང་མཉམ་དུ་ད་རེས་བུ་མོ་དང་ཨ་མ་གཉིས་ཆ་ཡོད། ང་ཚོ་གསུམ་ཆ་མཉམ་དུ་སླེབས་ཡིན་པ། ཨ་ཅེ་ད་རེས་ང་དེ་ཡོང་ཡས་དེ་གཙོ་བུ་མོ་ལ་འདི་ཉོ་ཡས་ཡིན། ག་ལ་ག་རེད། ལེབ་ཊོབ་ཞིག་ཉོ་ཡས་ཡིན་པ། དེ་ཕྱིན་དེ་ལྟ་ག་ལེན་ཡིན། དེ་ནས་མེད་ན་ཕར་ཀོ་སི་ཀོ་ལ་འགྲོ་བསམ་སོང་། ཀོ་སི་ཀོ་ལ་ཡང་ལེབ་ཊོབ་བཙོང་མཁན་འདུག་བ། དེ་ཕྱིན་ནས་ནི་ཀོ་སི་ཀོ་ལ་ཡང་དེ་མེག་བུག་དེ་ནས་ཡག་པོ་རེད། མཚམས་མཚམས་སེལ་དེ་ནས་འགྲིག་འདུག་འོ་འདི་ལྟ་དགོས་བསམ་སོང་ར། ཨ་ནི་ནང་ལོགས་ལ་ག་ལེ་ག་ལེ་ངས་ཡ་བལྟས་འགོ་ག་འདྲས་ཡོད་མེད་མོལ་གི་ར། ད་གནམ་གཤིས་ཡག་པོ་འདུག་ཡོང་རོགས་ཡག་པོ་འདུག་ཨ་འདི་ལྟ་བ་འགྲོ་ནང་ལོགས་སླེབས་སོང་བ། ཨ་འདི་རེད་དེ། སེམས་ཅན་དེ་ཀལ་ཀ་ལ་ཤ་བ་མང་པོ་རེད། ད་ཤ་བ་གི་ར་བ་མང་པོ་ཞིག་བརྒྱབ་འདུག་ད་དེ་སླེབས་ཚར་ན་ཡང་མཱ་སི་གྱོན་དགོས་ར། ཡང་མཱ་སི་མ་གྱོན་བཏང་གི་མ་བཏང་ནང་ལོགས་ལ་མཱ་སི་ཡིན་གཅིག་མིན་གཅིག་གྱོན་དགོས་རེད། ད་ད་དགོས་སྟེ་འགྲོ། ད་མོལ་གྱི་འདི་འདྲ་རེད། ད་མོལ་ནང་ལོགས་ལ་ལྟད་མོ་བིའུ་དཔེ་ཡག་པོ་འདི་འདྲ་ལྟ་ཡ་ཡོད་རེད། ནས་དུས་རྒྱུན་སྤུན་ཆེ་ལ་རེད། ཚང་མ་སེམས་ཅན་ནི་རང་མང་པོ་གང་ཙམ་རེད། ད་རྒྱུ་དང་དེ་ནས་སོགས་ནས་ད་དེ་མང་ཆེ་ད་ལྟ་དེ་དུག་ལོག་གི་རིགས་ཤིག་གི་བ་ཅ་ལག་རེད་ད་དེ། དམ་པའི་ཆེན་པོ་དེ་དུས་མོལ་ནང་ལོགས་རང་དང་། མོལ་ནང་ལོགས་ཁོ་རང་ནང་གི་འདི་ལྟ་ཡ་ད། ཉ་དང་ད་དེ་ཡིན་ཡིན་རེད། མོལ་ནང་ལོགས་ཁོ་རང་ནང་ལོགས་ལ་དེ་འདྲས་བྱས་ད་གི་མོལ་འདི་ད་ལྟ་འདི་ཨའུ་ཊི་ཌོར་མོལ་རེད་དོ། ནང་ལོགས་ལ་འདི་མང་པོ་འདུག་ད་དེ་ཤོ་པིང་ཅ་ལག་ཉོ་ཆ་ག་རེ་འདྲ་འདྲ་རེད། ད་དེ་དུག་ལོག་མང་ཆེ་ཝིན་ཊར་ཀོ་ལོ་དང་དེ་འདྲའི་མའུན་ཊེན་ར་ནིང་དུག་ལོག་དང་དེ་འདྲ་རེད་ད། མའུན་ཊེན་ར་ནིང་དུག་ལོག་སོང་ཙང་ད་དེ་འདྲ་ད་དེ་ཚོ་པུ་ར་སེམས་ཅན་ད་སྔོན་མ་མེད་པ་ཆགས་རྒྱུ་ད་སེམས་ཅན་དེ་ཚོ་ག་འདྲ་ཞིག་རེད། དེ་མ་དངོས་གནས་འདྲ་བོ་དྲན་འདུག་ལ་གང་ཡིན་གང་ལ་འགྲོ་ཨང་། ད་གི་གང་ང་འདུག་ས་དེ་ག་ཨ་བ་རེད། དེ་འདི་གང་ལ་མ་འདི་ཚོ་དངོས་གནས་འདིར་ད་སེམས་ཅན་འདི་ཚོ་ཁོར་ག་འདྲ་ཡག་པོ་བྱས་རེད། ཨ་བ་ཧ་ལས་རེད། ད་ཚང་མ་འདི་མ་ཤི་མའོ་ཀུན་ཏོ་ཁོ་ཞུ་ཡག་རེད། ད་འདི་ནས་ཕར་འགྲོ་ན། མེ་མདའ་ཤི་ས་རེད། འདི་འདྲ་ཡོད་ཙང་ཆེན་མོ་སྐྱེ་ས་ཡོད་རེད། ཁྱི་ནག་པོ་དང་ཁྱི། འདི་ཚོ་གང་ལ་རྩ་བ། རྩ་བ་འདི་ཚོ་ཁྱི་དང་གང་། ར་འདི་ལྟ་ཡིན་ད་ག་འདྲ་ལྟ་ཡི་རེད། ཆུ་འགྲོ་བ་དེ་ཆུ་འགྲོ་བ་ལ་ཉ་ཡོད། ཉ་འོ་ཡོད་དང་ཉ་ལོ་ཉ་ཡོད་ཉ་ཉ་འགྲོ་དེ་ཡོད་རེད། ཉ་དེ་ཉེ་དེ་ལ་ཅི་ཉ་ཅི་རེད། ཉེ་དེ་ལ་ཅི་ཉ་ལ་ཅི་ཉ་ལ། ད་དེ་ནས་དེ་ལ་མེ་མདའ་ཤི་ས་ཡོད་མི་མ་ཡིན་ན། དེ་མེ་མདའ་ཤི་ས་ཡོད་རོ། ད་དེང་སང་འདི་ཀློ་སི་ཆགས་འདུག་ད་ལྟ་ཀོ་ཝིཌ་19་གི་ན་ཚ་རྐྱེན་པས་ལག་པ་འཆང་ཡ་མི་འདུག་མེ་མདའ་ཚོ་ཁོ་ར་དེའི་ཆགས་འདུག་དེ་འདྲའི་མེ་མདའ་ཤི་ཡོད་རེད། མེ་མདའ་ཤི་ཡོད་པའི་པེ་ཤ་ག་ཚོད་ཨ་ན་གེ་རེ་ཤི་ཡོད་རེད། ཨ་ན་གེ་ལོ་དང་ཨ་འདི་ད་ལྟ་ཕ་གིར་གློག་དེ་འདྲ་འབར་གི་འདུག་གློག་འབར་གི་འདུག་ད་ཅིག་ཅིག་བྱས་འོང་འདི་ནང་ལོགས་ལྗང་གུ་དེ་ལ་ཁྱེར་འགྲོ་སོང་། ལྗང་གུ་དེ་ལ་ཁྱེར་སོང་ན་ཨ་ནི་ཁོ་ཚོ་གི་མུ་ཝ་མེན་ཊི་བྱེད་ད་འགུལ་སྐྱོད་གཏོང་གི། ཨ་འགུལ་སྐྱོད་བཏང་ན་ཨ་ནི་པོ་ཡིན་ཊི་རག་པ་ད། པོ་ཡིན་ཊི་རག་ཁོ་དེ་དེང་སང་གསར་པ་བཟོས་ད་སེམས་ཅན་དེ། ད་འདི་ཊར་ཀི་ལ་རེད། ཊར་ཀི་ད་ལྟ་ཨ་མེ་རི་ཀ་གི་ཐེང་སི་གི་ཝིང་ལ་ཊར་ཀི་མང་པོ་ཞིག་ཨ་མ་ནི་དཔེ་མང་ཟ་གོ་ད་འདི་ཊར་ཀི་རེད། ཊར་ཀི་འདི་རེད། ཊར་ཀི་ལ་འདི་རེད་སེམས་ཅན་དེ། ཉི་མ་ང་ཊར་ཀི་ལ་གང་འདྲས་ཀྱི་ཧ་གོ་མེད་ཨ། དེ་ལ་ཊར་ཀི་ལ་འདི་ད་ད་དེ་རོགས་ཆེན་པོ་ཞུ་ད་ཧ་མ་རེད། ད་འདི་ཐེང་སི་གི་ཝིང་ལ་ཞེ་པོ་སེ་ཡོད་ད་དེ་ཚོ་ས་དང་སྡིག་པ་ཞུ་ས་རེད། ད་འདི་ཀལ་གི་རི་ད་སེམས་ཅན་དེ་ཚོ་པུ་ར་ཡོད་ལ་བ་ད་སེམས་ཅན་དེ་རིགས་ཅིག་ད་གང་ཅི་ནང་གི་དེ་ཚོ་དེ་འདྲས། ཁེ་ན་ཌ་གི་སེམས་ཅན་ཕེ་མ་སི་དེ་རེད་ད། སེམས་ཅན་འདི་སྐད་གྲགས་ཆེ་ཤོས་རེད། ཀལ་གེ་རི། ཁེ་ན་ཌ་ད་དེ་སེམས་ཅན་དེ། ད་དེ་ཁེ་ན་ཌ་སེམས་ཅན་དེ་མང་ཤོས་ཡོད་རེད། ཡ་ཡུལ་ཆེན་པོ་རེད་དེ་སེམས་ཅན་རྩ་ལས་ན། སེམས་ཅན་དེ་ཁོང་ཚོ་ང་ཚོ་གཟུགས་པོ་བེད་ཆེ་དང་ཌ་བལ་ཌ་བལ་དེ་རེད། ཧ་ལས་ལ་དེ་འདྲ་ཞིག་མ་རེད། ཕྱི་རྒྱལ་སེམས་ཅན་དེ་བེད་ཁྱད་པར་རེད། ད་ངའི་བུ་མོ་ཁོ་གཉིས་ནི་ནང་ལོགས་འགྲོ་དང་ཁོ་གཉིས་ནི་པར་ར་རྒྱག་གི་ནང་ལོགས་རེད། འདི་ར་འདི་རེད། ད་འདི་མོལ་ནང་ལོགས་རེད་ལ། མོལ་རེད། ཁྲིས་མས་ཀྱི་ཤིང་ཏོག་ཌེ་ཀོ་རེ་ཤན་བྱེད་དོ། Merry Christmas and Happy New Year. སྤོ་ཊི་ཅིག་རེད། སྤོ་ཊི་ཅིག་མེན་རོ། འདི་ནང་ལོགས་ལ། ངའི་བུ་མོ་ག་རེ་ཡིན་ལབ་ད་ཨེ་ཝར་ཊའི་ཛི་བྱེད་དེ་འདུག་ད་རང་མོ་ག་ཡིན་ད། དེ་ནང་སེལ་ཡག་པོ་བཏང་གི་རེད། ཨ་ནི་ཅ་ལག་ཡིན་ནའི་གོང་རི་ཛི་ནེ་བལ་དཔེ་ཡག་པོ་རེད། དེ་མང་ཆེ་མར་ཀེ་ཊི་ནང་སེལ་ཡག་ཤོས་བཏང་ས་གཅིག་མར་ཀེ་ཊི་ཤོབ་མོལ་དེ་རེད། ངའི་བུ་མོ་དང་ཨ་མ་གཉིས། ད་ལྟ་ང་ཚོ་ཆུ་ཚོད་བཟོ་བ་ཞིག་ཡིན་པ། ཆུ་ཚོད་འདི་ཕལ་ཆེར་ངེད་ཀྱིས་ཀོ་སི་ཀོ་ཉོས་ཡིན། ཀོ་སི་ཀོ་ཉོས་ཙམ་པ་ཆུ་ཚོད་འདི་ཅན་ཏིས་རིང་དུ་དེ་ཅིག་ངས་ཅན་ཏིས་ཅིག་ཏིས་གཉིས་མ་ཀོ་ཡ་ཕྱིན་པ། འདི་ཏིས་ཅིག་ལ་ཁོ་ལ་དེ་ད་ལྟ་འདི་པི་ཨེ་ལ་འགྲོ་ལ་ཤི་ཡིན་ས། དེ་ཁོ་སྐར་མ་10་འགོར་ལ་ས། ད་ཁོ་ད་ལྟ་ཁོའི་གཉེར་དང་ངའི་གཉེར་ལ་མི་ཞིག་ལ་ཤི་ས་ཁོས་བཟོས་ས། ད་ད་ལྟ་ང་བཟོས་ཡིན་ཀྱང་། མི་མང་པོ་ར། ད་མོལ་ནང་ལ་པུ་ར་ཁ་བཀབ་དགོས་ར། དེང་སང་གདོང་པ་ཡག་པོ་བསྟན་ཡས་མི་འདུག་ཚང་མ་ཁ་བཀབ་དགོས་བྱས་ཏེ། ད་ང་ཚོ་ཕུཌ་ཀོར་ཊི་ལ་སླེབས་ཀྱི་འདུག་ཕུཌ་ཀོར་ཊི་ཁ་ལག་བཙོང་ས་དེར། ངས་ཁ་ལག་བཙོང་ས་བསྟན་དགོས། གློག་འདི་ཚོ་དང་དྲ་རྒྱ་པོ་ཞིག་བཟོས་ཤག་ད་ད་ལྟ་ཀོ་ཝིཌ་19་གྱི་རྐྱེན་གྱིས་བརྟེན་ནས་ནང་ལོགས་ཁ་ལག་ཟ་ཆོག་མི་འདུག་སྐྱོ་པོ་ར་བསྡུས་ཤག་ད། ད་མ་གཏོགས་གཞན་ད་ལྟ་དེ་ཁ་ལག་ཟ་ས་འདྲ་མི་འདྲ་མང་པོ་ཡོད་རེད། ང་ཚོ་ཁོ་ར་རེད་ཁ་ལག་ཟ་ས། ཁོ་ར་མོལ་ད་མང་ཆེ་ཁ་ལག་ཟ་ས་ཡོད་རེད། ངས་ཝིག་ཊོ་རི་ཡ་སེན་ཊར་མོལ་ད་ཁ་ལག་སྣ་ཁ་མང་ཡོད་རེད། ཁ་ལག་ཟ་ས་ད་འདྲ་མི་འདྲ་ཡོད་ས་རེད། དེ་ད་མོལ་གྱི་ཁ་ལག་ཟ་ས། ད་ད་ལྟ་ཚང་མ་ལ་ཀློ་སི་བྱས་ཚར་རེད་ལ། ད་དེ་བསྡད་ས་མེད་པ་བཟོས་དང་། ཀོ་ཝིཌ་ན་ཚ་དེ་མང་ནས་མང་འགྲོ་གི་ཡོད་རེད་བ། ཅིག་ད་ཚོང་ཁང་འདི་ཚོ་ལ་ནི་ཨོ་པན་མ་བྱེད་རང་བྱེད་དང་། ཁོང་ཚོ་ཚོང་ཁང་གི་རེན་པེ་ཤ་སྤྲད་དགོས་རེད་བ། རེན་པེ་ཤ་སྤྲད་མེད་པ་ཆགས་ན་ནི་དཀའ་ལས་ཁག་པོ་རེད་བ། དེ་ཚོ་རེན་དེ་ཚོ་དཔེ་གོང་ཆེན་པོ་རེད་བ། ཁང་གླ་དེ་ཚོ་དཔེ་མི་སྲིད་གོང་ཆེན་པོ་རེད། སྒོར་མོ་ཚོང་ཁང་དེ་འདྲ་རེད། སྒོར་མོ་ཌོ་ལར་ཁྲི་དེ་འདྲ་སྤྲད་དགོས་རེད། ཟླ་བ་ལ་ཉུང་ཤོས་སྤྲད་རེད། ད་ཁྲི་དེ་བྱས་ནས་ཚོང་ཁོང་ཚོ་རན་ཡོད་རེད། ད་རན་མ་བྱས་ན་ནི་ཤི་འགྲོ་རོ། ཚོང་ཁང་མང་པོ་ཞིག་ཀློ་སི་བྱེད་དགོས་པ་དང་བྱེད་བཞིན་པ་རེད་བ། ད་བྲོས་འགྲོ་བ་འཕྲོ་བརླག་འགྲོ་དགོས་པ་ག་ཞེ་ན། ཚོང་ཁང་མང་ཆེ་ག་ལོག་རེད། ཚོང་མེད་མི་མ་ཡོང་བྱས་ན་ནི་བེང་རབ་སི་ཆགས་འགྲོ་ར། འདི་རེད། ད་ཚང་མ་ག་ལེ་ག་ལེ་བསྟན་དགོས། ཨ་ནི་གློག་དེ་ཁྲ་ཁྲ་པ་ད་དཔེ་ཡག་པོ་བཟོས་ཤག་ད་ང་ཚོ་ཅི་ནང་དུ་བྲེག་ཕ་སི་ནང་ད་ཊི་མོ་རེད། ད་ཇ་ཞིག་འཐུང་བ་རེད། ཊི་བྲེག་ཊི་བྲེག་ཇ་ཞིག་འཐུང་བ་རེད། ཨ་ནི་ཇ་ཞིག་འཐུང་ཟ་ཡ་ཅིག་ཟ། ནས་ང་ཚོ་དེ་ནས་ཡར་འགྲོ། ད་ནི་ཀོ་སི་ཀོ་ཅིག་འགྲོ། ཀོ་སི་ཀོ་འདིར་འགྲོ་དེ་ནས་ལེགས་འགྲོ་བ་ཡིན་འགྲོ། ནི་ད་དེ་སྐད་ཆེན་པོ་མ་གོ་ན་དགོངས་དག་ཞུ་ཡས་ཡིན། གང་ཡིན་ཟེར་ན། དང་པོ་སོ་སོ་མཱ་སི་ཅིག་གྱོན། གཉིས་པ་དེ་ལ་ནི་མོལ་ནང་མི་མང་པོ་སུ་སླེབས་ཡིན་རུང་དེ་གི་ཡང་སྐད་དེ་འདི་གོ་ཡས་ཀྱི་ ཆུང་བ་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་སྐད་ཆེན་པོ་རྒྱག་ཡ་ནི་ཡོང་གི་མི་འདུག་ད་ལྟ་ང་གི་གོ་པོ་རོ་ནང་ལོགས་ལ་དེ་མའིག་སིས་ཊམ་དེ་ག་འདྲས་མེད་ཤེས་ཀྱི་མེད། ཡང་རྗེས་ལ་ལྟ་ལ་འདི་བྱས་ཡིན། ཨོ་ཁེ། དེ་ནས་མཇལ་ཡོང་། ཨོ་ད་ཤ་བ་ག་འདྲ་འདུག་ཤ་བ། ཨོ་འདི་འདྲ་འགྲོ་རེད། ད་དེ་ལ་མོ་འདི་དེ་སྙིང་རྗེ་མོ་ཟེར་རེད། སེམས་ཅན་དེ་ཚོ་ཤ་བ་འདུག་ཚང་མ་བཀྲ་ཤིས་བདེ་ལེགས་ཡོད། རྗེས་ལ་མཇལ་ཡོང་མ་རེད། ད་ང་ཚོ་ལ་ཚར་སོང་། ཤོ་པིང་པུ་ར་ཚར་སོང་། དུག་ལོག་འདི་ཚོ་ཉོས་ཕྱིན། དེ་ནི་བུ་མོ་ཉོས་ཡིན། ང་ཚོ་ཉོས་ཡིན། ཨ་ནི་ད་ད་ལྟ་ཕར་ཀོ་སི་ཀོ་ལ་འགྲོ་ཡ་ཡིན། ཀོ་སི་ཀོ་ལ་ལེབ་ཊོབ་ཅིག་ལྟ་ཡ་ཡིན། ཨ་ག་འདྲས་འདུག་ལྟ། ཨ་ནི་ཡག་པོ་འདུག་ན་ཉོས་ཡིན། ཨ་ནི་རྗེས་ལ་མཇལ་ཡོང་། ལགས་སོ། ད་ནང་ལ་སླེབས་སོང་། ཉོ་ཆ་འགྲོ་རྒྱ་ཚ་ར་ཚ་ར་ཞིག་ད་ཞེ་དྲག་ས་གའི་ཉོས་མེད། དུག་ལོག་ཁ་ཤས་ཉོས་ཡིན། ཨ་ནི་དེ་འདྲས་བྱས་ནང་སླེབས་ཚར་སོང་། ཨ་ནི་ད་ལགས་ད་རིང་ང་ཚོ་ད་གི་ད་རེས་ཀྱི་དེ་གློག་བརྙན་དེ་འདི་བར་དུ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་སྤྲོ་བོ་དང་དགའ་བོ་ཡོད་མེད་ལ་ཡོད། ཨ་ནི་རྗེས་ལ་མཇལ་ཡོང་། Thank you.